བཀྲ་ཤིས་བདེ་ལེགས། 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 དེ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། གུས་པ་ཀརྨ་བློ་གྲོས་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ལོ་གསར་པ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ད། ད་ཀལ་ཀེ་རི་ལ་ཡ་གཅིག་ག་རེ་ཞུ་དགོས་བསམ་སོང་ན་ཨ་ནི་ད་གནམ་གཤིས་ཁ་སང་དཔེ་གྲང་མོ་བསྟན་སོང་། ཧབ་ཏ་གཅིག་གཉིས་ལ། ད་ད་ལྟ་གནམ་གཤིས་དེ་ཡ་ཚ་བོ་ཡ་ཆགས་ཡ་འགོ་བཙུགས་སོང་། གཟའ་ཟླ་བ་ནས་འགོ་བཙུགས་འདུག་རོ། ད་རིང་ནས་གནམ་གཤིས་དེ་ཡ་དྲོད་ཡ་སླེབས་རེད་ཤག་རོ། ཨ་ནི་དེ་གཏམ་བཟང་ཅིག་ཡིན། ཨ་ནི་ད་ལོ་གསར་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚང་མ་ལ་ཡ་ནི་ད་2022ཀྱི་བྱ་བ་ལམ་འགྲོ་ཆུ་རྒྱུག་རྒྱུག་དང་ནད་ན་ཚ་བཟློག་པ་དང་ནི་ནད་མེད་ཚེ་རིང་དང་དེ་ནས་དཀོན་མཆོག་བོད་བསམ་དོན་ལྷུན་གྱིས་འགྲུབ་པ་ཤོག་ཟེར་སྨོན་ལམ་ཡོད། ངེད་ཀྱི་དྲ་གྲོགས་དང་གྲོགས་པོ་ལྷན་རྒྱས་ཚང་མ་ལ་ཡིན་རོ། ཨ་ནི་ད་ད་རེས་ག་རེ་ཞུ་དགོས་བསམ་སོང་ན་ཨ་ནི་ད་ད་དེང་སང་ཀལ་ཀེ་རི་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད་ད། ཅིག་ང་རང་ཚོ་གི་ད་ཀྲོ་རོན་ཀྲོ་བཞུགས་མཁན་ཚོ་བོད་པ་ཚོ་ལ་ཡ་ངས་ད་ག་ཟེར་ཡ་འབོད་སྒྲ་འདྲ་ཅིག་ཡིན། ཨ་ནི་ཀལ་ཀེ་རི་ལ་ཡ་ད་མི་གང་མང་མང་ཞིག་ཕེབས་ཀྱི་འདུག་ག་བ་ག་ས་ནས་ཕེབས་ཀྱི་འདུག་རོ། ཝེན་ཀུ་ཝར་ནས་ཕེབས་ཀྱི་འདུག་པྲོ་རེ་ཇི་ན་ཝེ་ནི་པེག་ག་བ་ག་ས་ནས་ཕེབས་ཀྱི་འདུག་རོ། ཀྲོ་རོན་ཀྲོ་ནས་མུབ་བྱེད་མཁན་མང་པོ་ཞིག་འདུག་ད་ངས་བོད་པ་ཞུ་གི་མེད་ད། ད་རྒྱ་གར་ད་ཚང་མ་ད་ག་བ་ག་ས་ནས་ང་ཚོ་ད་ང་ཚོ་ཨུ་བར་ཉི་མ་རྟག་པར་བཏང་གི་ཡོད་རེད་བ། ལམ་ཁ་ལ་ལྟ་དུས་ཙམ་པ་ནས་ཨ་ནི་པྲོ་ཝིན་སི་གཞན་དག་གི་མོ་ཊ་དཔེ་མང་པོ་སླེབས་ཤག་དུས་ཚང་མ་ག་རེ་ཟེར་ན་དུས་ཚང་མ་སྤུ་གུ་ཡོད་པ་རྟགས་བསྟན་གྱི་ཡོད་རེད་མང་ཆེ་ནས་རེད་བ། དེ་ཡིན་ཙང་ཨ་ནི་དེང་སང་ཨ་ནི་ཀལ་ཀེ་རི་གི་ཁང་པ་དེ་ཚོའི་གོང་ཡར་འཕར་གྱི་འདུག་དེ་ཡིན་དུས་ཙམ་པ་ནས་ངས་ད་དུང་ཡིན་ན་ཡང་ངས་མུ་མཐུད་ནས་ཞུ་གི་ཡོད། ད་ལྟ་གོང་ཆེན་པོ་དེ་འདྲའི་གས་འཕར་ཡོད་མ་རེད་རེད་བ། ཨེ་ཝ་རེཇ་མང་ཞིག་འཕར་ཤག་ཨ་ནི་དེ་ཡིན་ཙང་ད་ལྟ་ཡང་ཀྲོ་རོན་ཀྲོ་དེ་བ་བཞུགས་མཁན་དེ་ཚོ་ད་དུང་ཐོབ་མ་བདེ་བ་བྱས། ཨ་ནི་ག་རེ་ཟེར་དགོས་རེད། མ་འོངས་པ་ཕུགས་ཐག་རྒྱ་ཆེན་པོ་བསམ་བློ་བཏང་ན་ཨ་ནི་གང་མགྱོགས་ཅིག་ཡར་མུབ་བྱས་ནས་ཡར་དེ་བ་ལ་ཡར་སེ་ཊལ་བྱེད་ཐུབ་ན་ཡག་པོ་རེད་བསམ་གྱི་འདུག་རེད་བ། ཨ་ནི་མ་འོངས་པ་ནི་ད་མཁྱེན་གསལ་རེད་རེད་བ། ད་ཀྲོ་རོན་ཀྲོ་ཟེར་གནས་ཚད་དེ་ག་འདྲ་ཡིན་པ་དང་གོང་ཆེན་པོ་ག་འདྲ་ཆགས་ཀྱི་ཡོད་པ་རེད་བ། ཨ་ནི་ཉམ་ཆུང་ང་འདྲ་བོ་དེ་ཚོ་ཨ་ནི་རྒྱ་མ་ག་ཀྲོ་རོན་ཀྲོ་བསྡད་མཁན་དེ་ཚོ་ཨ་ནི་འཚོ་བ་གི་དཀའ་ངལ་མ་འོངས་པ་ཆེན་པོ་ཡོང་མི་སྲིད་པ་མ་རེད། འདི་ཡིན་ཙང་ཨ་ནི་ཅིག་གང་ཐུབ་ཐུབ་ཀྱི་བསམ་བློ་དགོངས་པ་རྒྱ་ཆེན་པོ་བཞེས་བྱས་ཨ་ནི་དེ་འདྲས་བྱས་ནས་ངས་ཡོང་ཐུབ་ན་ཡག་པོ་རེད་བསམ་གྱི་འདུག་དེ་ངས་དངོས་གནས་དྲང་པོ་བཤད་བརྩེ་བའི་སྙིང་གི་བརྩེ་བའི་ཐོག་ནས་ཞུ་གི་ཡོད་རེད་བ། གང་ཡིན་ཟེར་ན་ད་ལྟ་ད་དངོས་སུ་མིག་མཐོང་ཡ་ཡོད་པ་ཨ་ནི་ད་ལྟ་ཀྲོ་རོན་ཀྲོ་ཁང་པ་དེ་ཚོ་གོང་ཆེན་པོ་རེད་འདུག་བ། ཡ་ད་ཚགས་པ་ཧ་གོ་གོ་རེད་བ། ད་ཨ་ནི་ཀལ་ཀེ་རི་འདྲ་བ་ནི་ད་ལྟ་དངོས་གནས་ཀྱི་དཔེ་གོང་དཔེ་མི་སྲིད་པའི་དམའ་བོ་རེད་བ། ད་ཀྲོ་རོན་ཀྲོ་དང་ཝེན་ཀུ་ཝར་རྩིས་ཤིག་ད་ཝེན་ཀུ་ཝར་ལ་བཞུགས་མཁན་དེ་ཚོ་བོད་པ་ཚོ་ལ་ཞུ་གི་ཡོད། ད་གཅིག་པ་གཅིག་རྐྱང་ཝེན་ཀུ་ཝར་དཔེ་གོང་ཆེན་པོ་རེད་རེད་བ། ཁང་གླ་དེ་ཚོ་དཔེ་གོང་ཆེན་པོ་རེད། འགྲོ་སོང་དེ་ཚོ་དཔེ་ཆེན་པོ་རེད། ད་འགྲོ་སོང་ད་ག་རེ་ཡིན་ན་ཡིན་རེད་བ། ད་ཡིན་ནའི་ཁང་གླ་ཚོ་དཔེ་ཆེན་པོ་རེད། པེ་ཤ་ཞེ་དྲག་བསགས་ཐུབ་ཀྱི་མ་རེད་རེད་བ། ཨ་ནི་ལས་ཀ་དེ་ལས་ཀ་ནི་གཅིག་པ་གཅིག་རྐྱང་རེད་རེད་བ། ག་བ་འགྲོ་ན་གླ་ཆ་གཅིག་པ་རེད། ད་དུང་ངས་ཀལ་ཀེ་རི་ལ་གླ་ཆ་ཆེ་མེད་ན་ཆུང་བ་ནི་མ་རེད་ཐག་ཆོད་ནས་ལབ་ཐུབ་ས་རེད། ངས་དྲང་པོ་བཤད་ཀལ་ཀེ་རི་དེ་བ་ལས་ཀ་བྱེད་མཁན་ཚང་མ་བལྟས་བསྡད་དུས་རེད་བ། དེ་ཡིན་ཙམ་པ་ནས་ཨ་ནི། འོ་ཡ་ད་ད་ལྟ་ཡང་ངས་ད་དུང་ཡང་བསྐྱར་སེམས་འཚབ་ཐོག་ནས་ཞུ་གི་ཡོད། ཁྱེད་རང་ཚང་མ་ལ་ཡ་བོད་པ་ཚོ་ཡ་གང་མགྱོགས་ཀྱི་གང་མང་གང་མགྱོགས་ཀྱི་ཚུར་སྤོ་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ཨ་ནི་མ་འོངས་པ་འདྲ་བྱས་ན་གཅིག་པ་ཆགས་སོང་ན་གཅིག་པ་གཅིག་པ་གཅིག་རྐྱང་ཆགས་ཀྱི་རེད། ད་སྔ་ཕྱི་ཕྱི་མ་དེ་ཆགས་ཀྱི་རེད། ཀལ་ཀེ་རི་གོང་དེ་འདྲ་ཆགས་འགྲོ་གང་ཟེར་མི་མང་རུ་མང་འགྲོ་དུས་ཙམ་པ་ཁོ་གོང་ཡར་ཡར་འཕར་འགྲོ་ཡ་ཁོ་འགྲོ་སྟངས་རེད་དོ། ཨ་ནི་གོང་མང་འགྲོ་སོང་སོང་ན་ཨ་ཅེ་ལ་ག་ལ་སོ་སོ་འཚོ་བ་ཡོན་ཏན་མེད་མཁན་དཀའ་ངལ་ཡོད་མཁན་དེ་ཚོ་མྱང་གི་རེད། འདི་ཐག་ཆོད་ངས་ལབ་ཀྱི་རེད་ད། དྲང་པོ་བཤད་ད་དེང་སང་གི་གནས་ཚུལ་དུ་ག་བ་ལྟ་ནས་ཀོམ་པུ་ཊར་ལས་ཀ་རྐྱང་རྐྱང་ཆགས་ཀྱི་འདུག་བ། ཨ་ནི་རྗེས་ལ་ངས་མུ་མཐུད་ནས་ཏིང་ངེ་ཏིང་ངེ་བྱེད་འོ། ད་ཅི་ཧེ་ལི་ཀོབ་ཊར་ཞིག་སྙིང་རྗེ་མོ་ཞུ་ཅིག་མར་བབས་ཡ་མ་ཅིག་ཊེ་ནིང་འདྲ་བྱེད་དེ་ཤག་འདི་ངས་རྗེས་ལ་བསྟན་དགོས། འདི་མཉམ་དུ་དེ་རྗེས་ལ་གཟིགས་རོགས་གནང་ཞུ་ཡ་ཡིན། འདི་སྙིང་རྗེ་མོ་འདུག་ཧེ་ལི་ཀོབ་ཊར། ཨོ་ཁ་ཊ་རའི་བྱེད་དགོས་ན་ག་རེ་བྱེད་ཤི་ད་འདི། གནད་འགག་གལ་ཆེན་པོ་ཅིག་འགྲོ་ཡ་ཞིག་འདི་ད་ལྟ་འདི། གངས་ཤུད་རྒྱག་ས་དེ་འདྲ་ལ་མི་གསར་པ་དང་མི་རིལ་བ་དེ་འདྲ་གི་ལེན་ག་འགྲོ་མཁན་ཨི་མར་ཇེན་སི་གི་འདི་རེད། ཧེ་ལི་ཀོབ་ཊར། ད་འདི་ད་ལྟ་དེ་ཁོ་ཊེག་ཨོཕ་བྱེད་ཡ་རེད་ཤག་དེ་ཟུར་དེ་ཧེ་ལི་ཀོབ་ཊར་ཟུར་དེ་དཀར་པོ་ཞིག་འདུག་འདི་དཀར་པོ་འདི་མི་ནད་པ་མ་ཉེན་ཁྱི་འོང་ས་དེ་རེད། འོ་འདི་འདྲ་རེད་འདུག་ད་ཧེ་ལི་ཀོབ་ཊར་དེ། ད་ད་ལྟ་འགྲོ་འགྲོ་བཞིན་བསྡད་བསྡད་ཤག་མ་འདྲེ་མ་འོང་། འདི་མ་ས་ལ་བབས་སོང་། ཨ་ནི་མི་དེ། ད་བོ་ཡ་བཀྱགས་ཏེ། འདི་སྙིང་རྗེ་ལ། ཨ་ཁོ་འདི་ཊེ་ནིང་ཡིན་ས་རེད། ཊེ་ནིང་ཁོ་ཡར་འཕུར་སྟངས་དང་མར་བབས་སྟངས་སྦྱང་དགོས་ས་རེད། ད་འགྲོ་སོང་། རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། སྔ་དྲོ་བདེ་ལེགས། ང་ཀརྨ་ལེགས་སྒྲོན། ད་ད་རེས་གཟའ་མིག་གཟའ་ཟླ་བ་གི་ཨུ་བར་ལ་དགོངས་པ། གཟའ་ཟླ་བ་ལས་ཀ་འགྲོ་མེད། ནང་བསྡད་ཡིན། གནམ་གཤིས་གྲང་མོ་འདུག་ད་ལྟ་ང་མོ་ཊ་དེ་ཁ་ཤས་བཟོས་ཡོད། འདི་ཅིག་བཟོ་བ་འཁྱེར་འགྲོ་ཡིན། ཨ་ནི་མོ་ཊ་དེ་དེ་ཅིག་ག་ལོ་རེད། དཀའ་ངལ་ཞིག་འཕྲད་ཀྱི་འདུག་དེ་ངེད་ཀྱི་ཁ་སང་ང་རང་རང་གི་ནོར་འཁྲུལ་ཕྱིན་ཡིན། གེར་ཤིབ་ཊིང་དེ་ག་ལ་ཌ་རའིབ་ག་ལ་ངས་ནིའུ་ཊྲལ་བླུགས་ནས་ཌ་རའིབ་དགོས་དེ་གི་ཨ་ནི་གེར་ཤིབ་ཊིང་དེ་པོ་རོབ་ལེམ་འཕྲད་སོང་། ད་འོ་དེ་བཟོ་ག་འགྲོ་ཡིན། ད་ཅི་ཞོགས་ཀས་འགྲོ་ཡིན་ར། ཨ་ནི་ཨིན་སི་པེག་ཤན་བྱེད་དུས་ཙམ་པ་ནས་ཁོ་ཚོ་གི་དེ་མེ་ཤིན་ནང་ཅེག་བྱེད་ཡ་མ་བྱེད་དུས་ཙམ་པ་ནས་ཌའེག་ནོ་སི་ལབ་དང་ཨིན་ཇི་ཚིག་ལ། འོ་དེ་བྱེད་ཡ་མ་བྱེད་ད་ཁོ་ཚོ་གི་ན་ཚ་ག་རེ་ཡིན་མིན་དེ་པར་དེ་ཁོ་ཉོས་པ་པར་ཨོ་ཌར་སྤྲད་ནས་བཞག་སོང་། ཆུ་ཚོད་1་འགོར་ལ་སོང་། ང་ནང་ལ་ཕྱིན་བྲེག་ཕ་སི་ཟ། དེ་ནས་ཚུར་ལེན་ཡིན། ད་ང་ད་ལྟ་མར་འགྲོ་གི་ཡོད། དེ་ནས་མོ་ཊ་དེ་ཌའེག་ནོ་སི་བྱེད་དེ་པར་དེ་ག་རེ་འཁྲུ་བ་འདུག་བཟོས། དེ་འདྲའི་འགྲོ་བ་ཡིན། ངས་ཀྱི་ད་རེས་ད་ག་ཟེར་ཡང་ཅིག་ག་རེ་ག་དུས་ནས་ང་རང་སོ་སོ་ལ་ཉམས་མྱོང་ག་རེ་བསགས་པ་དེ་ངས་ཀྱི་ཁྱོད་ཚོ་ལ་ཡང་ཨ་ནི་མར་བལྟས་འདུག་ཐུགས་ཤེས་ཀྱི་ཡོད། དེ་ཡིན་ཙང་ཁྱོད་ཚོ་ལ་ཡང་རྗེས་མ་མ་འོངས་པ་དེ་འདྲའི་གི་སྐུ་ངལ་མ་ཡོང་བའི་དོན་དག་ལ་ངས་དེ་འདྲའི་བྱས་ནས་དཔང་ཙམ་བཟོ་བསྡད་ཀྱི་ཡོད་ར། དེ་ཡིན་ཙང་ནི་མོ་ཊ་འགྲོ་བཞིན་པའི་སྐབས་སུ་ཙམ་པ་ནས་ཁ་སང་ང་བྲེག་རེཌ་ལའིཊ་དུ་བྲེག་བཀག་བཀག་བྱས། བྲེག་བཀག་ཐུབ་མ་སོང་། ཨའིས་དང་སི་ལི་པ་རི་རེད་བ། ཨ་ནི་བཀག་མ་ཐུབ། ངས་ཀྱི་ཊ་རའི་བྱས། ནིའུ་ཊྲལ་ལ་བླུག་ཡ་ཊ་རའི་བྱས། ནིའུ་ཊྲལ་བླུག་དུས་ད་དུང་བཀག་ཐུབ་མི་འདུག་ཨ་ནི་དེ་ནས་ངས་ནིའུ་ཊྲལ་ནས་ཡར་ཌ་རའིབ་ཤིབ་ལ་ཡར་བླུག་དུས་ཙམ་པ་ཨ་ནི་ཌ་རའིབ་ཤིབ་དེ་ཡར་བླུག་དུས་ཤིབ་གེར་དང་ད་ལྟ་མ་ཚུད་འདི་ཁ་རེང་བྱས་ནས་ཨ་ནི་སྐད་ཀ་ར་ཀ་ར་ཀ་ར་རྒྱབ་ནས་ཨ་ནི་དེ་ནས་ཨིན་ཇིན་སའུན་ཌི་ཐོན་སོང་། ཨ་ནི་དེ་རྗེས་དེ་དེ་གི་ཨ་ནི་ཨིན་ཇིན་སའུན་ཌི་ཐོན་དེ་འདྲ་ཆགས་དུས་ང་དོགས་པ་ཟ་སོང་། འདུག་ད་མེད་པ། དེ་མོ་ཊ་སོ་སོ་དང་པོ་ད་གིན་ཞོགས་ཀས་འཁྱེར་འགྲོ་ཡིན་པ། ད་ཁོ་ཚོ་ཅེག་བྱེད་ཡག་པ་ཞིག་ད་ཁོ་ཚོ་པར་ཅིག་ཁོ་ཚོ་མོ་ཊ་སོ་སོ་པར་དེ་ཉོས། ཨོ་ཌར་སྤྲད་ས་དེ་ཆུ་ཚོད་11་ཤོར་ལ་སོང་། ད་ཆུ་ཚོད་11་ཟིན་འགྲོ་འདུག་ཨ་འདི་ཚང་ཕར་འགྲོ་ག་ཅིག་ནས་ལྟ་ཡ་ཡིན། ཨ་ལྷན་རྒྱས་ཚོ་གཟིགས་གཟིགས་གནང་རོགས་གནང་། ད་འདི་ད་ལྟ་གནམ་གྲུ་ཐང་ཁ་གི་ང་ཚོའི་ད་ཨུ་བར་གྱི་དེ་ནས་མི་སྒུག་ས་དེ་དེ་ཆགས་བསྡད་ཡོད་རེད། པར་ཀིང་ལོཊ་དེ་ལ། དེ་ད་ད་ལྟ་མོ་ཊ་མང་པོ་ཞིག་བསྡད་ཤག་ང་རང་དེ་བསྡད་ཡོད། ཨ་ནི་ད་དེ་ནས་ཨ་ནི་ང་ཚོ་ཕ་ནས་ཀ་སི་ཊོ་མར་སྐད་བཏང་ན་ནི་ང་ཚོ་ཕར་ལེན་ག་འགྲོ་ཡ་རེད། ཨ་ནི་དེ་ཁོང་ཚོ་བ་རི་བ་རི་ཞིག་སྐད་བཏང་གི་རེད། དེ་འདྲ་ར་ཞུ་འདོད་བྱུང་སོང་། Calgary Airport། ད་ཨུ་བར་ཌ་རའི་ཝར་དེ་ཤེས་ད་ད་བ་མི་དེ་ཚོ་མར་བབས། ད་ཨུ་བར་མང་པོ་མང་པོ་བབས་འདུག་དེ། ད་ཁོང་ཚོ་དེ་ལས་ངན་རེད་རྐྱེན་ངན་རེད། དེ་སྙིང་རྗེ་རྒན་གོག་དེ་ག་འདྲས་བབས་འགྲོ་བྱེད་ཐུབ་ད། དེ་འདྲས་ཤོར་ཅ་ལག་དེ་ཚོ་བབས་རོགས་བྱས་ལག་པ་མར་བབས་བྱས་ནས། ད་མི་ཡག་ག་དེ་ཚོ་གི་སྙིང་རྗེ་ཚང་སྒོར་མོ་5་ཊིབ་སྤྲད་རེད། སྒོར་མོ་2-3་ཊིབ་སྤྲད་རེད། གང་བྱུང་མང་བྱུང་རེད། ཁ་ཤས་འདི་བྱས་ནས་འགྲིག་མ་རེད། འདི་ཁོ་རང་ཁོ་རང་ལས་དང་བསོད་ནམས་བག་ཆགས་རེད་བ། ད་འདི་འདྲ་འདྲ་བ་རེད། ཨ་ནི་ལས་ཀ་ཁོ་རང་ཡང་སྤྱི་བཏང་གི་ད་ཨུ་བར་བཏང་ན་ད་དཀའ་ངལ་ཆེ་ཤོས་ག་རེ་ཟེར་ན་གཟུགས་པོ་གི་རྐུབ་ན་ཡ་དེ་གཅིག་བྱས། གཅིན་པ་བཏང་ས་ཡག་པོ་མ་རག་གཉིས། ད་དེ་ཚོ་དཀའ་ངལ་དེ་ཅིག་ཨུ་བར་ལ་ཡོད་དེ་རེད་མ་གཏོགས་གཞན་ཅིག་ལས་ཀ་བྱེད་དུས་སེམས་དེ་ཚོ་ལ་དཀའ་ངལ་ཞེ་དྲག་ཡོད་མ་རེད། ཅིག་ག་ལ་མི་གི་ཕུ་སུ་དོག་པོ་བཟོ་མཁན་ཡོད་མ་རེད། སོ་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 ལས་ཀ་ཏག་ཏག་བྱེད། ཨ་ནི་སོ་སོ་སོ་དུས་ཚོད་ཏག་ཏག་འགྲོ། ཆུ་ཚོད་དེ་ཏག་ཏག་བཏང་། ཨ་ནི་ཉི་མ་གང་ས་དེ་འདྲ་བྱས་བཏང་འགྲོ་དུས་དཀའ་ངལ་ཡོད་མ་རེད། སྐྱིད་པོ་ཡོད་རེད། དེ་འདྲ་རེད། ད་ཞུ་འདོད་བྱུང་སོང་། ཨ་ནི་འདི་ཞུ་འདོད་བྱུང་སོང་། དེ་ད་ང་རང་ཡིན་ན་ཡང་ཅིག་ག་རེ་ཟེར་དགོས་རེད་ད། ལས་ཀ་དེ་ད་ཡོད། ལས་ཀ་དེ་ད་དུས་ཚོད་མང་པོ་ཞིག་ལས་ཀ་བྱེད་བསྡད་དུས་ཨ་ནི་བི་ཌི་ཡོ་གློག་བརྙན་དེ་འདྲ་གས་བཟོ་ཡ་རག་མི་འདུག་འདི་ཙི་ན་དྲ་གྲོགས་རྣམ་པ་ཚོ་ལ་ཡང་ནི་དགོངས་འགལ་མེད་པ་ཞུ་ཡ་ཡིན། ཨ་ནི་ད་དུས་ཚོད་ག་དུས་འཁྱོངས་ན་ཨ་ནི་དེ་གང་ཐུབ་ཐུབ་བཟོ་ཐུབ་ཀྱི་འབད་བརྩོན་ཞུ་གི་ཡིན། ཨ་ནི་ལྷན་རྒྱས་ཚོ་ཨ་ནི་